ངེད་ཀྱི་ད་ལྟའི་དཀའ་ངལ་འདི་གི་ད་ཅི་རྒྱུ་མཚན་འདི་ང་ཚོའི་གི་བཅའ་ཁྲིམས་ཀྱི་དཀའ་རྙོག་ཞིག་མེད་འགྲོ་བསམ་གྱི་འདུག་ཨིན་ཇི་ནང་ལ་ཀོན་སི་ཊི་ཊུ་ཤན་ཁ་རའི་སིས་ཟེར་གྱི་རེད་བ། ད་ཚང་མས་མཁྱེན་གྱི་རེད། ང་ཚོའི་གི་དམངས་གཙོ་འདི་ཀ་བ་གསུམ་གྱི་དམངས་གཙོ་རེད། ཀ་བ་རེ་རེ་གི་ད་ཅི་ལས་འགན་དང་སྐུ་དབང་འདི་བཅའ་ཁྲིམས་ནང་ལ་ད་གསལ་ཡོད་ཟེར་གྱི་ཡོད་རེད། ད་ཡིན་ནའི་ད་ད་རེས་འདིའི་ཉམས་མྱོང་ཐོག་ནས་གསལ་པོ་ཏིས་མེད་པ་འདི་ངེད་ཀྱི་ད་ད་རེས་ཉམས་མྱོང་དུ་མ་སོན་པས་ཤུགས་ཆེན་པོ་བསགས་ཡོད་རེད་བསམ་གྱི་འདུག་ད་འདི་ང་རང་ཕྱོགས་ནས་ད་རེ་བ་འདི་ང་ཚོའི་གི་ད་བཅའ་ཁྲིམས་ལ་ཡང་བསྐྱར་དུ་དགོངས་པ་བཞེས་ནས་རེད་བ་ལོ། འདིའི་ཐོག་ལ་ཡང་ང་ཚོའི་གི་བསྐྱར་བཅོས་བྱེད་དགོས་པ་དེ་འདུག་མི་འདུག་རེད་བ། ཡར་རྒྱས་གཏང་དགོས་དེ་འདུག་མི་འདུག་ཡིན་ནའི་ཚོགས་གཙོ་ཚོགས་གཞོན་འཕོ་འགྱུར་བྱེད་དགོས་ཀྱི་ཡོད་ན་བདུན་ཕྲག་གཅིག་སྔོན་ལ་ཨ་ལས་དང་པོ་སྙན་ཞུ་དེ་ཚོགས་དྲུང་ལས་ཁུངས་འཇོག་དགོས་ཀྱི་རེད། དེ་ནས་ཚོགས་གཙོ་ཚོགས་གཞོན་གྱིས་གྲོས་ཚོགས་ལ་མར་འཁྱེར་བྱས་གྲོས་ཆོད་དེ་ཚུད་མ་ཚུད་བལྟ་དགོས་རེད། ཚུད་པའི་རྗེས་སུ་བདུན་ཕྲག་གཅིག་གི་རྗེས་ལ་གཞི་ནས་བགྲོ་གླེང་བྱེད་ཀྱི་རེད། བགྲོ་གླེང་བྱས་ཚར་བའི་རྗེས་ལ་ཚོགས་གཙོ་ཚོགས་གཞོན་གཉིས་ཀ་ཡིན་ནའི་རེད། གང་རུང་ཡིན་པ་ཡིན་ནའི་རེད། གསལ་བཤད་བྱས་གོ་སྐབས་ཡོད་རེད། དེ་བྱེད་དུས་ཙམ་པ་ལ་ང་ཚོ་ཌིའུ་པོ་རོ་སེ་སི་དེ་ཏག་ཏག་ཕྱིན་སོང་ཕྱིན་མ། ད་ཚོགས་གཙོ་ཚོགས་གཞོན་འཕོ་འགྱུར་བྱེད་ཡ་ལ་ཌིའུ་པོ་རོ་སེ་སི་དེ་ག་ཞིག་འགྲོ་དགོས་ཀྱི་ཡོད་ན། ཁྲིམས་དཔོན་རྣམ་པ་ཚོ་འཕོ་འགྱུར་བྱེད་ཡ་ལ་ཌིའུ་པོ་རོ་སེ་སི་དེ་ག་ཞིག་བྱ་རིམ་དེ་ག་ཞིག་འགྲོ་དགོས་ཡ་གི་གནས་སྟངས་སུ་རེད་པ། སྤྱིར་བཏང་ད་ལྟའི་གི་ཐག་གཅོད་འདི་བརྒྱུད་ནས་ང་ཚོའི་སྤྱི་ཡོངས་ཀྱི་དམངས་གཙོའི་ནང་ལོགས་ལ་ཡིན་པ་ཡིན་ན་ཅེག་ཨེན་བེ་ལེན་སི་ཟེར་དེ་གལ་ཆེན་པོ་བརྩི་དགོས་རེད། འདིའི་ཐོག་ལ་དོ་ཕོག་ཅིག་ཐེབས་པ་གཟིགས་ཀྱི་ཡོད་ན། ད་དེ་ངེད་ཀྱི་ཕྱོགས་གཉིས་ཆ་ནས་དགོངས་པ་བཞེས་ཡོད་རེད་བསམ་གྱི་འདུག་རེད་བ་ལོ། ཕྱོགས་གཅིག་གིས་ཟེར་ན་ད་ཅི་གྲོས་ཚོགས་བྱེད་སྟངས་འགྲིག་མ་སོང་། ཕྱོགས་གཞན་དག་གིས་ཟེར་ན་རེད་བ་ལོ། ད་ཅི་ཆེས་མཐོའི་ཁྲིམས་ཞིབ་ཁང་བྱེད་སྟངས་འགྲིག་མ་སོང་། ཡིན་ནའི་ད་གལ་ཆེ་ཤོས་འདི་རེད་ཤག་ང་ཚོའི་གི་བཅའ་ཁྲིམས་འདི་ད་གིན་ཡང་བསྐྱར་ད་ཅི་ཡག་པོ་ཅིག་ཨ་ནི་ཅི་ཟེར་ཡ་དང་འདིའི་ཐོག་ལ་ང་ཚོའི་གི་ད་མ་འོངས་པ་དེ་འདྲས་ཅིག་མ་ཡོང་ཡ་གི་ད་ཅི་འབད་བརྩོན་གནང་ཐུབ་ཡ་གལ་ཆེན་པོ་རེད་ཤག་ལོ། ད་མ་འོངས་པ་ལ་སྐུ་ངོ་སྤེན་པ་ཚེ་རིང་སྲིད་སྐྱོང་ལ་འཁོད་པ་ཡིན་ན་གནད་དོན་དེ་འདྲས་བྱུང་པའི་སྐབས་ལ་ཐུགས་འགན་འདྲ་ཅིག་ག་འདྲས་བཞེས་གནང་གི་རེད། དཔེར་ན། དམངས་གཙོའི་ཀ་བ་གསུམ་གྱི་སྒྲིག་འཛུགས་ཀྱི་ལྗིད་སྙོམས་སྟངས་འཛིན་ལ་དོ་ཕོག་འགྲོ་གི་ཡོད་པ་ཡིན་ན། ཚང་མ་ལ་འགན་ཡོད་རེད་མ་གཏོགས་གཅིག་གིས་གཅིག་གཅིག་པུ་ལ་འགན་ཡོད་པ་དེ་གནས་སྟངས་དེ་མ་རེད་བ། ཨ་ནི་ང་འདྲ་བོ་ཕྱིན་པ་ཡིན་ན་མ་གིའི་གྲོས་ཚོགས་ནང་ལོགས་ལ་སྲིད་སྐྱོང་དབུས་པའི་བཀའ་བློན་རྣམ་པ་ཚོ་བསམ་ཚུལ་བཤད་ཆོག་གི་ཡོད་རེད། ལག་པ་བརྐྱང་ཆོག་གི་ཡོད་མ་རེད། རེད་བ། དེ་འདྲས་ཀྱི་གྲོས་ཚོགས་ཀྱི་གནས་བབ་ཅིག་ལ་བརྟེན་ནས་མ་འོངས་པའི་གི་མཇུག་འབྲས་འདི་འདྲས་ཅིག་ཡོང་ས་རེད་ཟེར་ཡ་དེ་གྲོས་ཚོགས་ནང་ལོགས་ལ་བསམ་ཚུལ་བཏོན་དགོས་རེད་བ། དེ་བཏོན་པ་ཡིན་ན་ཨ་ནི་སྤྱི་འཐུས་རྣམ་པ་ཚོ་ཡང་ཏོག་ཙམ་ཏོག་ཙམ་ཐུགས་སྣང་མེད་མཁན་ཚོ་ཡིན་པ་ཡིན་ནའི་ཐུགས་སྣང་ཆེ་ཙམ་ཡོང་ཡ་དང་ཐག་གཅོད་ལ་ཐུགས་ཕན་གསོས་ཡ་དེ་འདྲ་ཡོང་གི་རེད་བ། དེ་འགན་དེ་འཁྱེར་དགོས་རེད་བ། དེ་འཁྱེར་གྱི་རེད་བ་ང་ཚོས།